ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨིན་ཊྲོ་ཁ་སང་བཟོས་ཡིན་རོ། ཡག་པོ་ཆགས་མི་འདུག་རོ། ངས་བསྐྱར་དུ་བཟོ་གི་ཡོད་རོ། དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་བསལ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ཡང་ཨ་ནི་ད་ལྟ་སྦྱིན་བདག་ཨ་ནི་ད་སྦྱིན་བདག་ཨ་རི་ནས་རེད་ཤག་མིང་མ་བོས་ལབ་སོང་རོ། ཨ་ནི་སུ་གི་ཆེད་དུ་རེད་འདུག་ལབ་པ་ཡིན་ན་ད་ལྟ་སུ་ཀི། སུ་ཀིའི་ཆེད་དུ་རེད་འདུག་ར། སུ་ཀི་ཨ་ནི་སུ་ཡིན་པ་འགྲོ་རྣམ་པ་ཚོ་གེས་ཅིག་བྱེད་རོགས་བྱེད་ད། ངས་ཏིས་ཟེར་ནས་པར་ཅིག་སྟོན་དགོས་ར། འོ་འདི་རེད། ད་སུ་ཀི་ཨ་ནི་ཁོ་རང་ད་ལྟ་སྦྱིན་བདག་གི་ད་ཁྱེད་ཀྱི་མཉམ་དུ་ད་ཅིག་གི་ད་སྤྱིར་བཏང་འདི་རེད་དོ། ང་ཚོ་ཚང་མ་སོ་སོ་གི་ཁྱི་ལ་རང་བཞིན་མེད་ཀྱི་ནང་མི་གི་བརྩེ་བ་དེ་སླེབས་ཀྱི་འདུག་ཨ། ཨ་ནི་སུ་ཀི་སྙིང་རྗེ་ད་འདས་གྲོངས་སུ་ཕྱིན་འདུག་ར། ཨ་ནི་སོང་ཙང་ཨ་ནི་ཁོ་རང་གི་ཆེད་དུ་ཨ་ནི། དམིགས་བསལ་གྱི་ཡང་དེ་རིང་གི་བརྙན་ཐུང་འདི་རེད། ཨ་ནི་འདུག་བྱས་ནས་དེ་རིང་གཙོ་བོ་འདི་ང་ཚོ་སྦིར་གྱི་ནང་ལོགས་ཀྱི་ད་ཁྱི་ཁ་སང་ནི་ད་ཁྱི་ཕྲུག་མང་པོ་དཔེ་སྐྱེས་ཤག་ར། ཁྱི་ཕྲུག་ཚང་མ་ད་ཁྱི་མང་པོ་ཞེ་པོ་ཆགས་འདུག་ར། འདི་ཚོ་ལ་དམིགས་བསལ་ཁ་ལག་བཏང་ཡ་བྱས། འདི་གི་རྗེས་ལ་ད་ལྟ་ཁྱི་གི་ཚོགས་པ་ཁོ་རང་ཚོ་ལ་ཨ་ནི་ཅིག་གི་འདུག་བྱས་ནས་འབྲེལ་བ་བྱས་ཡིན་ར། རྣམ་པ་ཚོ་ཚང་མ་དེ་རིང་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་རོགས། དེ་རིང་གི་བརྙན་ཐུང་འདི་གི་ཨ་ནི་སྦྱིན་བདག་འདི་ཨ་ནི་ཨ་རི་ནས་ཆགས་འགྲོ་གི་འདུག་ཨ་ནི། བསྐྱར་དུ་མིང་མ་བོས་ལབ་སོང་། ཡིན་ནའི་ལས་རྣམ་པ་ཚོ་དེ་པར་ཡོད་རེད། ཨ་ནི་སུ་ཀིའི་ཆེད་དུ་རེད། སོང་ཙང་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་ལྟ་ང་གཅིག་ལ་འགྲོ་འདོད་ཡོད་རེད། འདི་བརྙན་ཐུང་འདི་རྗེས་ལ་སླེབས་ཀྱི་རེད། ད་རྣམ་པ་ཚོ་ད་ལྟ་འདི་བརྙན་ཐུང་གི་རྗེས་ལ་ཨ་ནི་ཉི་མ་གཉིས་རྗེས་ནས་བརྙན་ཐུང་གསར་པ་ཅིག་སླེབས་ཀྱི་རེད། དེ་དུས་རྣམ་པ་ཚོ་བསྐྱར་དུ་མཇལ་ཡོང་རོགས། ད་ལྟ་ངའི་རྒྱབ་ལ་ཀེམ་ར་མེན་ད་ལྟ་ངའི་ག་ཅིག་ཚ་མོ་ཚ་མོ་ཡ། ད་ང་ད་ལྟ་ཁ་ལག་དེ་བཟོས་དགོས་ལ། འབྲས་དེ་ཚུར་བླུགས་དེ་ཡ། འབྲས་དེ་ཚ་བོ་ཚ་རྒྱག་མི་ཤེས་ནས་ཁྱི་ཡང་འདི་ཚོ་ཁྱི་སྤྱིར་བཏང་ནི་ཁ་ལག་ཚ་བོ་ཟ་གི་མ་རེད། ད་ཧ་གོ་ཡ། འདི་གྲང་མོ་བཟོ་དགོས་ད་ལྟ་འདི་ཟེར་བ། ད་ཐོ་ཡ་འདི་ཐོན། ཨ་ནི་འདི་དཀྱིལ་མ་ལ་ཨ་ནི་ཅི་ཀེན་བླུག་གི་བླུག་བྱེད་ར། ཟ་ཉེ་ཁྲི་ས། ལེ་ཡར་གསུམ་ཞིག་ལ་བླུག་དགོས་བསམ་ས། མིག་སི་ཡག་པོ་ཆགས་ཡོད་ར། མིག་སི་ཡག་པོ་ཞིག་མེད་ན། ཨ་ནི་འབྲས་བླུག་བླུག་བྱེད། ཨ་ནི་མཉམ་དུ་འདི་ཡག་པོ། དེ། པེ་ཌི་གི་རི། དེ་རིང་ཁྱི་དེ་ཚོ་བ་ཞིག་འདིར་ད་ཡ། ལོ་གསར། ར། ཨ་ཞ་ཞྭ་མོ་ཁོ་ར་ལེན་པོ་དེ། ལེན་པོ། ལེན་པོ་འདུག་ལེན་པོ་དེ། ཞྭ་མོ་དེ་སུ་ཞིག་ལེན། ཨ་ཞེ་ཆོས་ཉིད། རེད། ཁྱོད་ག་དུས་མཐོང་སོང་ཁྱོད། ཡུ་ཊུབ་ནང་། ཅང་ལ་ཐུག་དེང་སང་ཕྲུ་གུ་དེ་ཚོ་བརླག་གི་མ་རེད། ཨོ་ཁེ། ད་ད་ལྟ་རའུན་གཅིག་གི་འདུག་ཕྱིན་ག་ལ་གང་འཚམ་ཅིག་ཚར་སོང་། སྐུ་མདུན་གཙོ་བོ་ཕེབས་སོང་། ཕེབས་ཤོག་ཡང་གར་ལས། སྐུ་མདུན་གཙོ་བོ། ཁ་ལག་ག་འདྲའི་འགྲོ་དང་པོ་ཚར་སོང་། ཏེས་ད་ཏེས། ཡ་ད་ཟེར་མ་རུ་ཁོ། ཡ་ཡ་ཡ་ག་འདྲའི་འདུག་ད། ཏེས་ད་ཏེས། ཚ་བོ་མ་རེད། དང་པོ་ཕར་འགྲོ་དེ་ནས་མཆོངས། བ་ཏི་གཉིས་ལ། མ་རེད། འདི་དང་པོ་འདི་སྐྱེ་ག་འགྲོ་ཡིན། ཡང་ག་འདི་སྐྱེ་ག་ཡིན། ཨ་ནི་ཡར་ལིག་ར། ཨ་ས་རོགས་པ་ཁྲིད་ཡོད། འདོད་མེད། སྐྱོ་སྐྱོ། སྐྱོ་གོ། འདོད་མེད་པ་སང་། ཨོ་ཁེ། ད་རེ་ཌི་ཆགས་སོང་། ཨོ་ཁེ། ད་ང་ཚོ་དེ་སླེབས་སོང་། དང་པོ་དེ་ལ་ང་ཚོ་ཀེ་ཧྥེ་བིར་འགྲམ་དེ་ལ་ཁྱི་མང་པོ་ཅིག་ཡོད་རེད། འོ་དེ་ཚོ་འགྲོ་ཡས་ཡིན། ཡ་ཕ་ས་སིམ། དེ་རིང་ངས་ག་ཅིག་འདིར་ད་ག་རེ། ཡ། ཨོ་ཁེ། ད་དང་པོ་སྤྲད་རེད་ད། ད་ད་ད་ད། དེ་དཔེ་མང་པོ་སླེབས་འདུག་གས། ཤོག་ཤོག་ཤོག་ཨོ་ཟ་ཟ། ཨ་མ་སྙིང་རྗེ་གྲོད་ཁོག་ཡོད་ཏོ་དེ་ཤི་ཀེ་ཁོང་ཚོ། ཨོ། ཡོད་མགྱོགས་པོ་ཟ་ཡི་ད། ལོགས་ཀ་ལོགས་ཀ་འདུག་དེ་ཁྱི་ནག་པོ་དེ་ཟ་ཡིན་འགྲོ་དེ་ཤ་ཤ། ཡ་ཡ་ཤོག་ཟ་སྐྱེ། ཁྱི་འདི་ཚང་མ། ཟ་ཡི་ཟ་ཡི་འཛིང་ནས། ད་དེ་རིང་ང་ཚོ་དང་ཤོས་དེ་རེད། ལས་དོན་དང་ཤོས་དེ་ཕར་བླུགས་ད་ཕར་ཟ། ཁྱི་དེ་ཚོ་དེ། ཁོ་ཚོ་སྙིང་རྗེ་ཁ་ལག་རྒྱུན་རིང་པོ་རག་ཡོད་ས་མ་རེད། ད་ལྟ་དེ་ཡོད་ཡག་པོ་ཟ་གི་འདུག་ར། ད་ང་ཚོ་འདུག་གཙོ་བོ་དེ་མེན་དེ་ལ་བྱེད། ད་ད། ཇག་པ་རྒྱག་དེ། ད་ཁ་ར། ཡ། ཨ་ཚ། ཡ་ཤོག་ཡ། ཡ། སྙིང་རྗེ་སྐམ་པ་མི་དེ། དེ་སྐམ་པོ་ཆགས་ཡོད་ཟེར་རོ། ཟ་ལ། ཚང་མ་རྩྭ་རེད། ཡ། ཁྱེད་རང་ཟ། ཤོ། ཤོ་ཤོ་གེབ་ད། འོ་དེ་ཟ་འོ་དེ་ཟ། དེ་ཁྱི་ཞིག་བསྡད་འདུག་ཁྱི་བདག་པོ་ཡོད་རྒྱུ་རེད་ཤག་འདི། ཡ། མ་ཤོག་ང་ཁྱི་ཅིག་འདུག་ཨོ་ཁྱི་ཅིག་འདུག་ཨ་མ་ཁྱི་འགྲོ་ནི། མ་འགྲོ་བར་བསམ་སོང་ཙང་ཁོ་ཡར་སླེབས་སོང་། དེ་གྱོང་ཡོང་ར་སླེབས་སོང་། ཨོ་ཁེ། ད་ང་ཚོ་ད་ལྟ་ཨི་ལུ་རོཌ་སའིཌ་ལ་ཡོད། དེ་ལ་ཁྱི་སྔོན་མ་མ་མཐོང་རྒྱུ་གསར་པ་མང་པོ་སླེབས་འདུག་ད། ས་ལོ། ཡ་འགྲོ། སྒང་ལ་ཁྱི་ཕྲུག་ཅིག་འདུག་ཨ་མ་ཁྱི་དཔེ་མང་པོ་འདུག་གས་འདི་ད། ཚང་མ་ལོགས་ཀ་ལོགས་ཀ་སྟེ། ཚ་བོ་ཚ་བོ་རོ་ཁ་ཚིག་ཤ། ཡར་སླེབས་རོགས། ཡར་སླེབས་རོགས་དེ། ཞིག་སྡོད་ཁྱི་ལ། ཨོ་ཁེ་ད་དེ། རའུན་དང་པོ་དེ་རྫོགས་ཚར་སོང་། ད་ང་ཚོ་རའུན་གཉིས་པ་འགྲོ་ཡ་རེད། ཁེ་ད་ང་ཚོ་ད་ལྟ་རའུན་དང་པོ་དེ་རྫོགས་ཚར་སོང་། བིལ་ཌིང་དེ་སྟོང་པ་ཆགས་སོང་། ཨ་ནི་ངའི་མཉམ་དུ་ལ་ཀེམ་ར་མེན། མིང་ག་རེ། པ་སངས། འཛིན་གྲྭ་ག་ཚོད་རེད། གསུམ་པ། འཛིན་གྲྭ་གསུམ་པར་ད། ཡང་གེས་ཀེམ་ར་མེན་ངས་ཅིག་རྒྱབ་ལ་རོ། ཨོ་ཁེ་ལགས་སོ། ད་ཡང་ནང་ལ་འགྲོ། རའུན་གཉིས་པ་དེ་གྲ་སྒྲིག་བྱེད་འོ་རོ། དེ་ལ་སྙིང་རྗེ་ཁྱི་མང་པོ་འགྲོ་སོང་། ཁྱི་དེ་ཚོ་མཉམ་དུ་ཤི་འདུག་ཁྱི་ཆེ་འདུག་ཡ་ཤོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་རའུན་གཉིས་པ་རེད། ཨོ། ཡ། མཐོང་འདུག་ང་། ཨོ་མཐོང་འདུག་མཐོང་འདུག་ཨོ་ཁེ། ད་ང་ཚོ་ད་ལྟ་འདི་རའུན་གཉིས་པ་རེད། ད་ལྟ་འདི་ཁྱི་འདི་ལ་ཁྱི་ཨོ་སི་ཏོ། འདི་ཚོ་ཆ་ཚང་ཞིག་སྤྲད། ད་ག་རང་མཚམས་བཞག་པ་བསམ་སོང་། འདི་རྫོགས་རོགས་འདུག་སྟེ། ད་ཅི་བ་འདི་ལ་ཚ་བོ་ཚ་བོ་དེ་དང་ཁོང་ཚོ་ཞེ་དྲག་ཟ་འཐུང་ཚ་བོ་ཚ་བོ། ད་འགྲིག་སྙེ་མ་བདེ་བ་ཅིག་ལ་འདུག་ཁ་སང་ཤ་བ་དེ་ནི་ནང་གཙང་མ་གཙང་མ་བཟོས་རེད། ད་ཨ་མ་ཅང་ཆགས་འདི་དང་། ཨ་མ་བ་ཛི་དེ་ཤི། གཅིག་གཉིས་གསུམ་བཞི་ལྔ་དང་གཉིས་འཆམ་ཚ་ཤ། ཨ་ལེ། ད་ཨ་ཅེ་འདི་ཚོ་ལ་ཁ་ཆེ་ད་ལྟ་ཁབ་རྒྱག་རོ། གཟའ་སྤེན་པ་ཁོ་ཚོ་ཁབ་རྒྱག་རེད། ཨ་ལེ། ཨ་ནི་ཁོ་ཚོ་ཨེ་ན་ཁྱི་དྲུག་བྱས། ཨ་ནི་བ་ལ་ཁྱི་གཉིས་ཡོད། ཨ་ལེ། དྲུག་བདུན། ཚང་མ་ལ། བརྒྱད། ཨ་ལེ། ཚང་མ་ལ་ཁབ་ཅིག་རག་ན་ཁྱི་དེ་ཚོ་ན་ཚ་དེ་གི། ཁ་སང་བ་ས་ནི་ཁྱི་གཅིག་ན་ཚ་ན་ནས་ཁྱི་གཅིག་ད་ཤི་སོང་། ཤི་སོང་། ཨ་ནི་དཔེ་དཀའ་ལས་འདུག་དེ་འདྲ་ཤི་ན་ནས། ཨ་ནི་ནམ་རྒྱུན་ཨ་ཅེ་ཁ་ལག་སྤྲད་དེ་འོ་ར་ཁོང་ཚོ་ཉིན་ཅིག་ཞོགས་ཀས་ཡིན་ན་ངའི་ཨ་མ་སྟེར་ར། ཨ་ནི་དགོང་དག་འགྲོ་ཡིན་ན་ང་སྟེར། ཉིན་གུང་པེ་ཌི་གི་རི་འགྲོ་སྟེར་ཡོད། རེད་རེད་རེད། ཁ་ལག་ན་ཉིན་གང་ལ་ན་ཉིན་གུང་ཁ་ལག་བཟོས་ཡིན་དུས་ཚོད་མི་འདུག་ར། རེད་རེད་རེད། དགོང་དག་ཅིག་ཞོགས་ཀས་དང་དགོང་དག་སྤྲད་ནས་འགྲིག་གོ་རེད། ཉིན་གུང་ཁོ་ཚོ་ཡང་ཏིས་གྲོད་ཁོག་ལྟོགས་འདུག་དགུན་ཁ་ར། ཉིན་གཉིས་པ་བཏུང་བསྡད་ཤག་ཁོ་རང་གི་ཁོའི་ཨ་མ་འདིར་ད་ཡ། ཨ་ལེ། མོ་འདི་ཁ་ཡ་མར། ཨ་ནི། མོ་རང་རྩ་ན་ཁྱི་གཞན་པ་འགྲོ་ན་མོ་གསོ་བྱེད་རེད། ཨ་ལེ། མོ་རྩ་ལ་སུ་འགྲོ་ན་ཡང་ཁ་ཡ་མར་སྙིང་རྗེ། ཨ་ལེ་སྙིང་རྗེ། འོ་མ་བཏུང་ར། འོ་མ་བཏུང་ད་ཚང་མ་ཚང་ཁ་བྱས་ནས། ཡ་ཡ། ཨ་ནི་ད་ལྟ་ཨ་བསྟན་ཆོས་སྒྲོན་ད་ཕལ་ཆེར་ངོ་མ་ཤེས་མཁན་ཡོད་མ་རེད་ད་འདིར་ནང་ལོགས་ལ། ཨ་ནི་ཨ་བསྟན་ཆོས་སྒྲོན་སྙིང་རྗེ་དེ་ལ་ད་ལྟ་ཁྱི་ཁོ་རང་ཚོ་ནམ་རྒྱུན་ཁ་ལག་སྤྲད་དང་ཨ་ནི་ཅིག་ཝེག་སིན་དེ་ཚོ་རྒྱག་ཡ་རེད་འདུག་ར། སོང་ཙང་ཨ་ནི་ངེད་ཀྱིས་ཨ་བསྟན་ཆོས་སྒྲོན་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། མཉམ་དུ་ཨ་ནི་ད་ལྟ་གཏོང་མི་ཙམ་གྱིས་ཨ་ནི་ཁ་སང་ད་ལྟ་དངུལ་ཅིག་བསྐུར་སོང་ང་ལ། ཨ་ནི་དངུལ་འདི་ཨ་ཅེ་ལ་སྤྲད་ཡིན། སྒོར་མོ་4000་ཡོད་རེད། ཨ་ནི་ཁབ་རྒྱག་དང་ཨ་ནི་ཁ་ལག་སྤྲད་ར། མཉམ་དུ་འདི་ནང་ལ་བཙུགས་ཤག་འདུག་ག་ཚང་མ་རོགས་པ་བྱེད་མཁན་ཚང་མ་ཐུགས་རྗེ་གནང་། ཨ་ཅེ་ནམ་རྒྱུན་ནི་ཁ་ལག་སྤྲད་དེ་གོ་ར། ཨ་ནི་ངེད་ཀྱིས་དུས་ལེན་པ། ལགས་སོ། ཡ་གཅིག་ལ་ཡོད་ཆེན་པོ་སི་པེ་ཤལ། ཨ་བུ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ད་རོགས་པ་ལ་ན་ད་གང་མང་མང་རོགས་པ་བྱེད་རོགས་བྱེད། དེ་འདྲ་སེམས་ཅན་རེད། ཨ་ནི་ད་ག་ལ་བ་ང་ཞེ་དྲག་ཞེ་དྲག་ཟེར་འདྲ་མེད། ཐུགས་རྗེ་གནང་། ཡ་ཡ། ཨོ་ཁེ། ལགས་སོ། ད་ང་ཚོ་དེ་ཡག་པོ་དཔེ་བྱུང་སོང་ར། འདི་ཁོང་ཚོ་ཝེག་སིན་དང་འདི་ཆ་ཚང་ཞིག་དེ་རྒྱག་རེད་འདུག་ང་ཚོ་འདི་གི་རྗེས་ལ་ནི་ད་ས་ཆ་གཞན་པ་ཞིག་ལ་འགྲོ་ཡ་རེད་ར། ཨོ་ཁེ། ད་ངས་དེ་ཁྱི་ལ་ཁོང་ཚོ་གིས་རྗེས་ནས་སྨན་བཅོས་བྱེད་དུས་སྐབས་སུ་ལྟ་ས་དེ་འདྲ་གཉིས་ཉོས་ལ་ས། ཨ་ནི་ལག་ཤུབས་བྱས། མཱ་སི་བྱས། ཨ་ནི་སེ་ནི་ཊའི་ཛར་འདུག་སེ་ནི་ཡག་འདུག་སེ་སྤྲད་ག་འགྲོ་ཡ་ཡིན། ད་ལྟ་ཆར་པ་ཡི་རྒྱག་འགྲོ་འདུག་གནམ་ད་གནམ་འཐིབས་ཏེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཨ་ནི་ང་ཚོ་མཉམ་དུ་ལ་ཨ་ན་བྷ་ཡེ། བཀྲ་ཤིས། कैसे हो? बढ़िया। ठीक। अच्छा, तो आपने बोला था, यही है ना सामान? हाँ। ये सब मैंने दो लिया है। और ཁོ་རང་ཚོ་ལ་ये हैंड ग्लव्स दो है और ये ग्लव्स है और ये, ठीक है। और आजकल काम कैसा चल रहा है? काम बढ़िया है। हाँ? बढ़िया काम चल रहा है। बढ़िया चल रहा है। चलो, ठीक है। अभी कहाँ जा रहे हो? अभी बस आपके लिए आया था, मिलने के लिए, आपसे मिलने के लिए। अच्छा। चलो तो एक ये भी है ना, एक मिनट रुकना। आपका काम बहुत अच्छा है, इसीलिए मेरे तरफ से आपको ये तोहफा। नहीं, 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 रखो। रहने दो, रहने दो। ऐसा मत बोलो, रखो। आप काम बहुत अच्छा कर रहे हो, वही इसी तरह करना, ठीक है? ये मेरे लिए तोहफा है, हाँ? ठीक है? अच्छा, तो ये वापस हो गया। ཨོ་ཁེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། རྣམ་པ་ཚོ་འདི་གམ་སོ་ལྟ་ཚར་བའི་རྗེས་ལ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཤེར་གང་མང་མང་བྱེད་རོགས་བྱེད། མཉམ་དུ་ཨ་ནི་སུ་ཀི་ཆེད་དུ་གྲོངས་ཚར་འདུག་རོ། ཨ་ནི་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད། ད་རིང་འདུག་གི་འདུག་གི་ད་ལས་གཞི་འདི་གི་ནང་ལོགས་སྦྱིན་བདག་ཚང་མ་ཨ་ནི་སུ་ཀི་གི་སྦྱིན་བདག་ཨ་ཅག་ལགས་ད་ལྟ་US ལ་འདུག་ཨ་རི་ལ་འདུག་ཨ་ནི་ཁོང་རང་མིང་མ་བོས་ཆུ་བྱེད་ལ་སོ། ལགས་སོ། ཨ་ནི་ག་འདྲས་བྱུང་སོང་། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སོ་སོའི་ཉེ་འགྲམ་ལ་ཡོད་པའི་ཁྱི་དེ་ཚོ་ལ་ཨ་ནི་གཅིག་གི་ཕན་ཐོགས་ཐུབ་མ་ན་གནོད་མ་སྐྱེལ་རོགས་བྱེད། ཁྱི་ལ་གཞུ་ཡ་འགྲོ་ད་དེ་འདྲས་ཁ་ལག་སྤྲད་ཐུབ་ན་ཡག་ཤོས་རེད། ཨ་ནི་ཡིན་གཅིག་མིན་གཅིག་གཅིག་གི་སེམས་ཅན་དུད་འགྲོ་ལ་ཨ་ནི་བྱམས་དང་སྙིང་རྗེ་སྒོམ་ནས་ཨ་ནི་གང་ཐུབ་ཐུབ་སོ་སོ་ངོས་ནས་བྱེད་རོགས་བྱེད་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་སབ་སི་ཀ་རེབ་བྱེད་མེད་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་སབ་སི་ཀ་རེ་བར་ཚང་མ་ལ་ཨ་ནི་བིའུ་འདི་རྔན་པ་ཡིན་ཏེ། བིའུ་ག་འདྲ་ཚ་བོ་འདུག་ད། འདི་བི་ལིང་གི་ལམ་ཁ་ཕྱེད་ཀ་ལ་རེད། ང་དེ་ཡ་ཅིག་ལེན་པ། ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལྕགས་པོ་བཞུགས། བཀྲ་ཤིས་བདེ་ལེགས། Bye bye. See you in next vlog.